ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མར་ངས་ཨ་ནི་སྤྱོད་འཇུག་ད་ལེའུ་བརྒྱད་དེ་ཆ་ཚང་ཅིག་གྲུབ་པ་བྱས། ད་ལེའུ་དགུ་པ་དེ་དེ་རིང་དངོས་སུ་བཤད་ཀྱི་མེད། རྗེས་མ་མུ་མཐུད་ནས་བཤད་ཐུབ་ཡག་གི་འབད་བརྩོན་བྱེད་ཡ་ཡིན། ཨ་ནི་ལེའུ་དགུ་པ་དེ་འགོ་མ་བཙུགས་པའི་སྔོན་ལ་ཟེར་བ་རེད། ལེའུ་དགུ་པ་དེ་མ་བཤད་པའི་སྔོན་ལ་ཡ། ལེའུ་10་པ་དེ་སྔོན་ལ་བཤད་བཞག་ན་བསམ་སོང་། ལེའུ་10་པ་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཨ་ནི་ལེའུ་10་པ་དེ་ཕར་ཚར་བཞག་གི་ཡིན་ན། ཨ་ནི་ལེའུ་དགུ་པ་དེ་རྗེས་མ་ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ཡང་ལེའུ་དགུ་པའི་གི་བརྗོད་གཞི་ཟེར་བ་རེད། ཨ་ནི་དེ་ཞེ་དྲག་མཁྲེགས་པོ་རེད། གཙོ་བོ་སྟོང་པ་ཉིད་སྐོར་རེད། ཨ་ནི་སྟོང་པ་ཉིད་སྐོར་ལ་ཡ། སྟོང་པ་ཉིད་ཟེར་ཡ་དང་བདག་མེད་པ་ཟེར་ཡ་དེ་སྐོར་ལ་ཡ་ཡག་པོ་ཅིག་ཤེས་ཡ་ལ། ཨ་ནི་ང་རང་ཚོའི་ངོས་ནས་བདག་མེད་པ་ལབ་ཡ་འདི་ལ་ད་བདག་མེད་པ་ནང་ནས་འགྲེལ་བཤད་རྒྱག་མཁན་གཙོ་བོ་འདི་དབུ་མ་ཐལ་འགྱུར་བའི་གི་ལྟ་བ་འདི་ཆགས་ཀྱི་ཡོད་རེད། དབུ་མ་ཐལ་འགྱུར་བའི་གི་བདག་མེད་པ་ཟེར་ཡ་འདི་ཡག་པོ་ཅིག་ཤེས་ཡ་ལ། ཨ་ནི་ང་ཚོའི་ངོས་ནས་གྲུབ་མཐའ་བཞི་གི་ཨ་ནི་ལྟ་གྲུབ་འདི་གི་འདི་ཡག་པོ་ཅིག་ནི་ཤེས་དགོས་ཡ་འདི་གལ་ཆེན་པོ་རེད། ཨ་ནི་གྲུབ་མཐའ་ཡག་པོ་མ་ཤེས་ན། ཨ་ནི་སྟོང་པ་ཉིད་སྦྱང་གི་ཡིན་ལབ་པ་ཡིན་ན་ད། ད་སྦྱངས་ནས་ད་མི་གཅིག་ལས་དང་སྐྱེ་བ་སྔ་མའི་གི་ལས་དང་བག་ཆགས་དང་དེ་འདྲ་ཞེ་པོ་ཅིག་ཡོད་ན་ནི་གང་ཞིག་མ་གཏོགས་གཞན་གྲུབ་མཐའ་ཤེས་ཡ་དཀའ་ལས་ཁག་པོ་རེད་བ། དབུ་མ་ཐལ་འགྱུར་བའི་གི་འགྲེལ་བཤད་རྒྱག་དེ་ཡ་གི་སྟོང་པ་ཉིད་ཟེར་དེ་ཤེས་ཡ་དེ་དཀའ་ལས་ཁག་པོ་རེད། བྱས་ཙང་ང་རང་ཚོ་སྟོང་པ་ཉིད་ཡག་པོ་མགོ་ཚོས་ན་གྲུབ་མཐའ་སྦྱང་དགོས་རེད། ཨ་ནི་གྲུབ་མཐའི་གི་རྣམ་གཞག་སྐོར་ལ་ངས་དེ་ནི་མ་ཡུ་ཊུབ་ཟེར་བ་རེད། ད་དེའི་ནང་ལོགས་ལ་ཡང་མང་པོ་ཅིག་ངས་དེ་སྐོར་ལ་ཡང་ཞུས་བཞག་ཡོད་རེད། ཨ་ནི་ཁྱེད་རང་ཚོ་མ་འོངས་པ་ལ་ཨ་ནི་ཅིག་ལེའུ་དགུ་པ་འདི་སྦྱང་འདོད་ཡོད་ན་ངེས་པར་དུ་གྲུབ་མཐའ་སློབ་སྦྱོང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གྲུབ་མཐའ་མ་ཤེས་ན་ཨ་ནི་ལེའུ་དགུ་པ་སྦྱང་ངེས་འགྲོ་གི་འདུག་ཟེར་ལབ་ན་ཡང་ཨ་ནི་ཁོ་དེ་སྦྱང་བསྡད་ན་ཨ་ནི་ངས་དེ་ནི་མ་ཤེས་པ་དེ་ཝ་ལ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 ་ཟེར་ནས་ཅིག་ལབ་བསྡད་པ་བཟོ་འདྲ་ཅིག་རེད་མ་གཏོགས་ཁྱེད་རང་ཚོ་གོ་གི་མ་རེད། ཨ་ནི་མ་གོ་ན་ཨ་ནི་སྦྱང་ཉེས་འདུག་མ་རེད། ཨ་ནི་དེ་འདྲ་དེ་འདྲ་བྱས་ནས་གཡུག་བཞག་ཡ་གི་ད་ཉེན་ཁ་ཟེར་བ་རེད། དེ་ཡོང་སྲིད་པ་རེད་བ། བྱས་ཙང་སྔོན་ལ་གྲུབ་མཐའ་ཡག་པོ་སྦྱང་དགོས་ཡ། ཨ་ནི་ནང་པའི་གྲུབ་མཐའ་དེ་ཡག་པོ་ཤེས་པ་ལ་དེའི་སྔོན་ལ་ཕྱི་རོལ་པའི་གྲུབ་མཐའ་དེ་ཚོ་ཡ་ཡག་པོ་ལབ་པ་ད་ག་ལ་གང་འཚམ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། འོ་ད་འདི་རེད། བྱས་ཙང་ད་འདི་སྔོན་ལ་ཡ། ངས་སྤྱོད་འཇུག་ལེའུ་10་པ་དེ་བཤད་པའི་ཁ་ཐུག་ལ་གལ་སྲིད་ཁྱེད་རང་ཚོ་མ་འོངས་པ་ལ་ལེའུ་དགུ་པ་ཤེས་རབ་ཀྱི་ལེའུ་དེ་སྦྱང་འདོད་ཡོད་ན། ཨ་ནི་གྲུབ་མཐའ་ཡིན་གཅིག་མིན་གཅིག་སློབ་སྦྱོང་གནང་རོགས་གནང་ཟེར་ངས་རེ་བ་དང་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་གྲུབ་མཐའ་ཡག་པོ་རྨང་གཞི་བཏིང་སོང་ན། ཨ་ནི་སྤྱོད་འཇུག་ཤེས་རབ་ལེའུ་དེ་སྦྱངས་ན་ལམ་སང་ཤེས་ཀྱི་རེད། ལས་སླ་པོ་བྱས་ནས་ཤེས་ཀྱི་རེད། དེ་མེད་ན་ཨ་ནི་དཀའ་ལས་ཁག་པོ་འདྲ་ཅིག་རེད་ཞུ་ཡ་ཡིན། ཡ་ད་དེ་རིང་ང་ཚོ་ལེའུ་10་པ་འདི་ཞུ་ཡ་བྱས། ད་ལེའུ་10་པ་འདི་སྔས་མ་ནས་ངས་ཞུས་ཟིན་པ་ཡིན། ནམ་རྒྱུན་སྤྱོད་འཇུག་ལེའུ་རེ་རེ་གི་མགོ་ལ་ཡ། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་ད་ཕྱག་སྲོལ་ཟེར་ན་འདྲ་འདུག་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཕྱག་སྲོལ་ཟེར་ན་འདྲ་འདུག་ད་དེ་འདྲས་ཀྱི་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ལབ་ཡ་གི་ཚིགས་བཅད་འདིའི་སྒང་ནས་ཨ་ནི་སྤྱོད་འཇུག་གི་ལེའུ་འདི་བགོ་བཤའ་རྒྱག་ཡ་གི་ལུགས་སྲོལ་ཅིག་ཡོད་བསྡད་པ་ཅིག་རེད། ད་འདི་སྔས་མ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེས་གནང་བ་ནང་བཞིན་བྱས་ནས་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་སྔས་མ་རྡོ་རྗེ་གདན་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་སྤྱོད་འཇུག་དེ་ཨ་ནི་ག་ལབ་རེད། གསུང་ཆོས་ཟེར་བ་ད་སྤྱོད་འཇུག་གི་སློབ་ཁྲིད་དེ་གནང་བའི་སྒང་ལ་ཨ་ནི་འདུག་སེ་བྱས་ནས་ཕྱག་སྲོལ་དེ་མ་ཉམས་པ་ཅིག་གནང་གི་ཡོད་ཟེར་བ། ངས་ད་དེ་མ་སྤྱོད་འཇུག་བཤད་དུས་ཨ་ནི་འདི་སྐོར་ཏོག་ཙམ་ཏོག་ཙམ་ཅིག་མར་ལབ་སུ་ལབ་སུ་འགྲོ་བྱེད་ཀྱི་ཡོད། སྔོན་བྱུང་སྟོན་པའི་རྣམ་ཐར་དང་། རྗེས་འཇུག་གདུལ་བྱའི་གི་ཉམས་ལེན་གྱི་ཚུལ་སོགས་འགྲོ་བྱས་ནས་ངས་ཞུས་བསྡད་ཀྱི་ཡོད། ད་དང་པོ་དེ། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པའི་ཆེད་དུ་ལེའུ་གསུམ་ཟེར་གྱི་ཡོད་ར། ལེའུ་གསུམ་དེ་ག་རེ། ལེའུ་དང་པོ་ཕན་ཡོན་གྱི་ལེའུ། ལེའུ་གཉིས་པ་ཨ་ནི་སྡིག་པ་བཤགས་པའི་ལེའུ། ལེའུ་གསུམ་པ་དེ་ཡོངས་སུ་བཟུང་བའི་ལེའུ་ཟེར། དེ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པའི་ཆེད་དུ། ད་སྐྱེས་པ་མ་ཉམས་པའི་ཆེད་དུ། ཉམས་བཅུག་མཁན་དེ་ཉོན་མོངས་ཡིན་ཙང་ཉོན་མོངས་སྤྱི་ལ་གཉེན་པོ་བསྟེན་ཡག་གི་ཆེད་དུ་ལེའུ་བཞི་པ་བག་ཡོད་ཀྱི་ལེའུ་དང་ལེའུ་ལྔ་པ་དེ་ཤེས་བཞིན་གྱི་ལེའུ་བྱས་ནས་ལེའུ་གཉིས་བྱས། ཨ་ནི་ཉོན་མོངས་ཀྱི་ནང་ནས་ཁོང་ཁྲོ་ལ་ཡང་དམིགས་སུ་བཀར་ནས་ནི་ཁ་གཏད་བཅག་ཡག་གི་ཆེད་དུ་ལ་ཨ་ནི་ལེའུ་དྲུག་པ་བཟོད་པའི་ལེའུ་བྱས་ནས་ལེའུ་གསུམ་འདུག་བྱས་ནས་ཚར་འགྲོ་ཡོད་རེད། ད་ལྷག་མ་ག་ཚོད་རེད། ལེའུ་བཞི་ལྷག་དེ་ལེའུ་དྲུག་ཚར་ར། དེ་ད་སྐྱེས་པ་མ་ཉམས་པའི་ཆེད་དུ་ལེའུ་གསུམ་ཚར་བ་ཡིན་ཙང་གོང་ནས་གོང་དུ་སྤེལ་ཡ་གི་ཆེད་དུ། བྱང་ཆུབ་ཀྱི་སེམས་སྐྱེས་བཞག་རྒྱུ་དེ་གོང་ནས་གོང་དུ་སྤེལ་ཡ་གི་ཆེད་དུ་ལ། ཨ་ནི་ལེའུ་གསུམ་ཟེར། ད་ལེའུ་གསུམ་དེ་ག་རེ་ལབ་ན། ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ། ལེའུ་བརྒྱད་པ་ཨ་ནི་བསམ་གཏན་གྱི་ལེའུ། ལེའུ་དགུ་པ་ཤེས་རབ་ཀྱི་ལེའུ་ཟེར་ནས། འོ་ད་འདི་གསུམ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་སྤྱོད་འཇུག་ལེའུ་དགུ་ཚར་སོང་། ད་ལེའུ་དགུ་གསུངས་པའི་གི་ཨ་ནི་མཐའ་མ་དེ་ལ་ཡ། ཨ་ནི་དགེ་བ་ག་རེ་བསགས་ཡོད་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་ལེའུ་དགུ་གསུངས་པའི་གི་དགེ་བ་དེ་ཨ་ནི་བསྔོ་ཡ་གི་ཆེད་དུ། བསྔོ་བ་གནང་ཡ་གི་ཆེད་དུ་ལ་ལེའུ་10པ་ཨ་ནི་བསྔོ་བའི་ལེའུ་ཟེར་ནས། འོ་འདུག་ཟེར་ནས་གསུངས་པ་རེད། ད་ལེའུ་10པ་དེ་དེ་རིང་ང་ཚོ་དངོས་སུ་མར་ཞུ་ཡ་བྱས། བསྔོ་བ་བསྟན་པ་ཟེར་དེ་བྱས། ད་ལེའུ་10པ་གི་ཚིགས་བཅད་དང་པོ་དེ་འདིར་ད། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ད་ནམ་རྒྱུན་ང་རང་ཚོ་སྨོན་ལམ་རྣམ་ལྔ་ཟེར་འདོན་གྱི་ཡོད། ཐོག་མཐའ་མ་ཟེར་ཡ་དང་བཟང་སྤྱོད་སྨོན་ལམ་ཟེར་ཡ་དང་། ད་དེ་འདྲ་མང་པོ་འདོན་གྱི་ཡོད་རེད། ད་འདིའི་ནང་ལོགས་ལ་ནི་སྤྱོད་འཇུག་སྨོན་ལམ་འདི་ད་འདོན་པའི་ལུགས་སྲོལ་ཅིག་ཡོད། ད་སྤྱོད་འཇུག་སྨོན་ལམ་འདོན་ལབ་དུས་སྤྱོད་འཇུག་ལེའུ་10པ་འདི་འདོན་གྱི་ཡོད་རེད། བྱས་ཙང་ད་སྨོན་ལམ་འདི་ད་འདི་ནི་མ་གཙོ་བོ་བསྔོ་བ་དང་སྨོན་ལམ་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་སྤྱོད་འཇུག་ལེའུ་དགུ་དེ་གསུངས་པའི་གི་ཨ་ནི་དགེ་བ་ག་རེ་བསགས་ཡོད་ན་དགེ་བ་འདི་བསྔོ་བ་བྱེད་པ་དང་སྨོན་ལམ་བྱེད་པ་འདི་ལ་ཨ་ནི་ལེའུ་10པ་འདི་ནམ་རྒྱུན་ང་རང་ཚོ་སྤྱོད་འཇུག་གི་སྨོན་ལམ་ནང་ལ། སྤྱོད་འཇུག་སྨོན་ལམ་སྨོན་ལམ་ལ་ལབ་བསྡད་ཡ་གི་ལུགས་སྲོལ་ཅིག་ཡོད་རེད། རྒྱུ་སྤྱོད་འཇུག་ལེའུ་10པ་འདི་རེད། འོ་ད་འདི་རེད་ཞུ་ཡ་ཡིན། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར་གསུངས་པ་རེད། ད་ངེད་ཀྱིས་ཟེར་བ་ར་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་བདག་གིས་བྱང་ཆུབ་ཀྱི་སྤྱོད་པ་ཟེར་ཡ་འདི་ཕར་ཕྱིན་དྲུག་ལ་གསུངས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ལེའུ་དགུ་དེ་སྔོན་ལ་གསུངས་ཚར་ར། ལེའུ་10པ་གསུངས་པའི་སྒང་ལ་ཡ། ལེའུ་དགུ་དེ་སྔོན་ལ་གསུངས་ཟིན་པ་ཡིན་ཙང་། ད་ལེའུ་10པ་དེ་བཤད་པའི་སྒང་ལ་ཡ། སྔོན་ལ་ཡ་ནི་ཕར་ཕྱིན་དྲུག་གི་ཉམས་ལེན་ལེའུ་དགུ་དེ་གསུངས་ཚར་ཡིན། ད་བདག་གིས་བྱང་ཆུབ་སྤྱོད་པ་ཕར་ཕྱིན་དྲུག་དེ་གསུངས་ཚར་ཡིན། འཇུག་པ་རྣམ་པར་བརྩམས་པ་ཡི། ཕར་ཕྱིན་དྲུག་ལ་ཡ་ཉམས་ལེན་ག་འདྲས་ར་བྱེད་དགོས་ཀྱི་ཡོད་མེད་ཀྱི། དེ་ལ་ཡ་ག་འདྲས་བྱས་ནས་འཇུག་དགོས་ཀྱི་ཡོད་མེད་ཀྱི་འཇུག་ཡ་གི་རྣམ་པ་འདི་གའི་དེ་ཚང་མ་གསུངས་ཚར་ཡིན། བརྩམས་ཚར་ཡིན་ཞེས་གསུངས་པ་རེད། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི། དེ་འདྲས་ཀྱི་ཨ་ནི་གསུངས་ཚར་བའི་གི་ཨ་ནི་དགེ་བ་ག་རེ་བསགས་ཡོད་ན་ཡང་དགེ་བ་གང་དེ། དགེ་བ་གང་དེ་འགྲོ་བ་ཀུན། འགྲོ་བ་སེམས་ཅན་ཀུན། ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་བ་བྱེད་ཀྱི་འདུག་ད་ང་རང་ཚོ་དེ་རིང་སྦྱིན་པ་ར་ཞིག་བཏང་། ཨ་ནི་ང་ཚོ་གི་མི་ལ་ཡ་ཕན་ཐོགས་འདྲ་ཅིག་དགེ་བ་འདྲ་ཅིག་བསགས་ཡོད་ན། ལམ་སང་ཁོ་རང་ང་ཚེ་རིང་པོ་ཡོང་བ་ཤོག་ང་ནད་ན་ཚ་མ་ཡོང་བ་ཤོག་ང་ཚོང་ལམ་ལྷོང་ཡོང་བ་ཤོག་ང་ཨ་རིའི་བི་ཟ་རག་པ་ཤོག་ཟེར་སྨོན་ལམ་རྒྱག་གི་རེད་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་འདྲ་གནང་གི་མི་འདུག་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཁོ་རང་གི་དགེ་བ་ག་རེ་བསགས་པ་དེ་འགྲོ་བ་སེམས་ཅན་གྱི་ཆེད་དུ་བསྔོ་བ་བྱས། འགྲོ་བ་སེམས་ཅན་གྱི་ཆེད་དུ་བསྔོ་བ་གནང་བ་མ་ཟད། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར། ངེད་ཀྱིས་ཕར་ཕྱིན་དྲུག་གི་ཉམས་ལེན་བཤད་བཞག་རྒྱུ་འདི། བྱང་ཆུབ་ཀྱི་སྤྱོད་པ་ཕར་ཕྱིན་དྲུག་དེ་ལ་ཡང་ཁོང་ཚོས་སློབ་སྦྱོང་བྱས་ནས་དངོས་སུ་ཉམས་ལེན་ལ་ཡང་འཇུག་ཐུབ་པ་ཅིག་བྱུང་བར་ཤོག་ཞེས་སྨོན་ལམ་བརྒྱབ། ད་འགྲོ་བ་སེམས་ཅན་ཀུན་བྱང་ཆུབ་ཀྱི་སྤྱོད་པ་སྦྱིན་སོགས་ཕར་ཕྱིན་དྲུག་ལ་ཡང་ཨ་ནི་དངོས་སུ་དང་པོ་སློབ་སྦྱོང་བྱས། ཨ་ནི་དངོས་སུ་འཇུག་ཐུབ་པ་ཅིག་བྱུང་བར་ཤོག་ཞེས་ནས་ཨ་ནི་སྨོན་ལམ་བསྐྱོན་པ་རེད། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཞེས་གསུང་ཡ་དེ་དེར་ད། ད་བསྔོ་བ་ཟེར་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད། ནམ་རྒྱུན་ང་རང་ཚོ་དགེ་བ་ག་རེ་བསགས་ཡོད་ན་དགེ་བ་དེ་བསྔོ་བ་མ་བྱས་ན། ཨ་ནི་ང་ཚོ་དངུལ་ཁང་ནང་ལ་དངུལ་བཅོལ་བ་ནང་བཞིན་མ་བྱས་ན། ཨ་ནི་ཁོ་དགེ་བ་གང་བསགས་པ་དེ་ཁོང་ཁྲོ་རེ་རེ་ཟ་དུས་བཅོམ་འགྲོ་ཡ་ད། དེ་འདྲས་ཀྱི་གནས་སྟངས་ཡོང་གི་ཡོད་རེད་ཅེས་གསུང་གི་ཡོད་རེད། བྱས་ཙང་དགེ་བ་དེ་མ་བཅོམ་ཡ་ཆེད་དུ་ལ་ཡ། ང་ཚོ་བསྔོ་བ་ཟེར་ཡ་དེ་བྱེད་དགོས་ཡ་གལ་ཆེན་པོ་རེད་ཅེས་གསུངས་འདུག་ད་ད་ལྟ་དེ་ཚིག་གཅིག་དེ་ཚིགས་བཅད་གཅིག་དེ་ལ་འདུག་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ཟེར། ཇི་ལྟར་ཆུ་ཐིགས་རྒྱ་མཚོ་ཆེ་ནང་དུ། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར། དཔེར་ན་རྒྱ་མཚོ་ནང་ལོགས་ལ་ཆུ་ཡི་ཐིགས་པ་གཅིག་བླུགས་པ་ཡིན་ན། ཆུ་ཡི་ཐིགས་པ་དེ་རྒྱ་མཚོ་གང་ག་ལ་ཕར་གྲམ་བྱས། རྒྱ་མཚོ་མ་རྫོགས་བར་དུ་ལ་ཆུ་ཡི་ཐིགས་པ་དེ་རྫོགས་ཀྱི་མ་རེད། དེ་ནང་བཞིན་ང་རང་ཚོ་བསྔོ་བ་བྱས། བསྔོ་བ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཡང་བསྔོ་བ་བྱས་པ་ཡིན་ན། སེམས་ཅན་ཐམས་ཅད་མ་རྫོགས་ཀྱི་བར་དུ་ལ་སོ་སོའི་གི་བསྔོ་བ་བྱས་པའི་དགེ་བ་དེ་རྫོགས་ཀྱི་མ་རེད་ཅེས་གསུང་གི་ཡོད། དེ་འདྲའི་ནུས་པ་ཆེན་པོ་ཡོད་ར། ད་ང་རང་ཚོ་དགེ་བ་ཅིག་བྱས་ཡོད་ན་ཡང་ཆུ་ཐིགས་ཙམ་གྱི་དགེ་བ་འདྲ་པོ་ཅིག་ཆུང་ཆུང་ཞིག་བྱས་ཡོད་ན། བསྔོ་བ་མ་བྱས་ན་ཨ་ནི་དགེ་བ་དེ་ཁོང་ཁྲོ་རེ་རེ་ཟ་དུས། ཁ་སང་སྔོན་མ་ངས་སྤྱོད་འཇུག་ལེའུ་དྲུག་པ་ཁ་ཐུག་ཞུས་ཚར་ཡིན། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཅེས་གསུངས་པ་ནང་བཞིན་ང་ཚོ་ཁོང་ཁྲོ་གཅིག་ཟ་འོང་དུས་དགེ་བ་དེ་ཚོ་ལིང་ལིང་ལིང་ཟེར་བཅོམ་འགྲོ་ཡས་ཀྱི་ད་གནས་སྟངས་ཟེར་བ་རེད། དེ་འདྲས་ཡོང་གི་ཡོད་རེད་ད། བྱས་ཙང་དེ་ཚོ་ང་ཚོ་བསྔོ་བ་ཟེར་ཡ་དེ་གནང་དགོས་ཡ་དེ། ཐོག་མའི་བྱ་བ་ཀུན་སློང་དང་ཐ་མའི་བྱ་བ་བསྔོ་བ་ཟེར་ནས་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ནས་གསུངས་པ་ནང་བཞིན་གནང་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འོ་དེ་བྱས། ད་ཤོ་ལོ་ཀ་གཉིས་པ་དེ། ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་ནད་པ་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གཙོ་བོ་ནད་པ་གི་ཆེད་དུ་བསྔོ་བ་གནང་གི་འདུག་ད་ནད་པ་ཟེར་དུས་དངོས་གནས་དྲང་གནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་མིའི་ཉམས་མྱོང་གི་ཐོག་ནས་གསུང་གི་ཡོད་པ་ཡིན་ཙང་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་དེ་འདྲའི་བསམ་བློ་འཁོར་གྱི་མི་འདུག་ཞེས་ནད་པ་ཟེར་ཡ་དེ་ཞེད་སྣང་ཚ་པོ་ཞིག་རེད་འདུག་སོ་སོ་ལ་ན་ཚ་མ་བྱུང་ན་ཧ་གོ་གི་མི་འདུག་མི་ནད་པ་དེ་ཚོ་གི་དཀའ་ངལ་ཟེར་ཡ་དེ། ཐ་ན་ཡིན་གཅིག་སོ་ན་བའི་དཀའ་ངལ་དེ་ཡ་ཧ་གོ་གི་མི་འདུག་སྔོན་མ་ང་རང་མི་དེ་ཚོ་སོ་ན་གི་དེ་སོ་ན་ཡ་ག་རེ་ཡོད་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་ཡོད་དེ། སོ་སོ་སོ་ཅིག་ན་དུས་ཙམ་པ་ལ་ཨར་ཁོ་ར་བསྟན་མ་སོང་། དེ་ནས་མི་གཞན་དག་གིས་སོ་ན་བ་མཐོང་དུས་ཨ་ནི་གཞི་ནས་འོ་ད་སོ་ན་ཚ་དེ་དཀའ་ངལ་ཡོད་པ་བསམ་བསམ་འདྲ་བོ་ཅིག་ཚོར་གི་འདུག་ཅེས་སོ་སོ་ན་མ་མྱོང་བར་དུ་ལ་མིའི་དཀའ་ངལ་དེ་ཞེ་དྲག་ཞེ་དྲག་ཚོར་ཐུབ་ཀྱི་མི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ཚོ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། ད་ནད་པ་ཟེར་ཡ་དེ་ནད་པ་ཁ་ཤས་ནི་སྐྱོ་བ་ལ་གང་ཡིན་འདི་ཡིན་རེད། ད་ང་རང་སྨན་ཁང་ལ་བསྡད། ང་རྐང་པ་གཤག་བཅོས་ཤིག་བཏང་བ་རེད། དེའི་རྗེས་ལ་ང་སྣ་ཁུག་གཤག་བཅོས་ཤིག་བཏང་བ་རེད། ཡ་མ་གི། ད་དེ་དུས་སྨན་ཁང་ནང་བསྡད་དུས་ངའི་གཡས་གཡོན་ནད་པ་དེ་ཚོ་ཨ་རུ་དང་ཨུ་རུ་ཟེར་ནས་དཔེ་དཀའ་ལས་ཁག་པོ་འདུག་ང་རྐང་པ་གཤག་བཅོས་བཏང་ཡོང་སྐབས་དེ་ངའི་ཨེམ་ཆི་དེ་གིས་ང་སྨན་ཁང་ནང་ལྟ་སྐོར་ཞིག་ཁྲིད་སོང་། རྐང་པ་གཤག་བཅོས་དེ་དྲག་ནས། ཨ་ནི་ལྟ་སྐོར་ཞིག་ཁྲིད་དུས་ནད་པ་ཁ་ཤས་དངོས་གནས་ཞེད་སྣང་ཚ་པོ་འདུག་ད་འདི་བ་བྱས་ནས་ཨི་ཁུང་འདྲ་ཞིག་ཕིགས་ནས་ཁ་ལག་གང་ག་དེ་ནས་བླུགས་དགོས་ཀྱི་འདུག་གློ་བརྒྱབ་ན་ལུད་པ་གང་ག་དེ་ནས་མར་ཐོན་གྱི་འདུག་ཞེད་སྣང་འདྲ་ཞིག་འདུག་སྟེ། ཨ་ནི་ནད་པ་ཁ་ཤས་ནི་སྙིང་རྗེ། ང་སྣ་ཁུག་གཤག་བཅོས་བཏང་བའི་ཁ་ཐུག་དེ་ལ་དེ་དུས་ད་ལྟ་ནད་ཡམས་དེ་འགྲོ་དེར་རྒྱ་གར་ནང་ནད་ཡམས་དེ་འགྲོ། ཨ་ནི་ང་ཚོ་དེ་ད་ནད་ཀོ་རོ་ན་ན་མཁན་དེ་ཤུགས་ཆེན་པོ་ཡོད་དུས་ཨ་ནི་ཁོ་སྨན་ཁང་ནང་ལོགས་ཉལ་ཁྲི་གིས་མ་འདང་བྱས། ཨ་ནི་ནམ་རྒྱུན་ད་བུ་གི་ནད་པ་བཞག་ས་དང་བུད་མེད་ནད་པ་བཞག་ས་ལོགས་ཀ་འདུག་ཨ་ནི་བུ་ནད་པ་དེ་ཉུང་ཉུང་སོང་ཙང་ཨ་ནི་བུའི་ནད་པ་དེ་ལ་ཕར་ཕྱེད་ཀ་རས་ཀྱིས་ཕར་བཀག་བྱས། འགྱིག་ཤོག་གིས་ཕར་བཀག་ཨ་ནི་ཚུར་ཕྱོགས་དེ་ལ་ཡ་ཨ་ནི་བུད་མེད་ཀྱི་ནད་པ་ཉལ་ས་དང་བུའི་ནད་པ་ཉལ་ས་དེ་གཅིག་ཁང་པ་གཅིག་ནང་བཟོས་བྱས། ཨ་ནི་ཕར་ཕྱོགས་བུ་མོ་ག་ཅིག་ཁང་པ་ཡིན་ན་ག་ནི་གཅིག་ཨ་ནི་ཕར་ཀོ་རོ་ན་ན་མཁན་ཚོ་གི་ཆེད་དུ་ལ་ཡ་བཞག་འདུག་བ། འོ་དེ་འདྲའི་ནད་པ་མང་དྲགས་ནས་ད་དེ་འདྲའི་གི་དཀའ་ངལ་འཕྲད། སྐབས་ཅིག་ལ་རྒྱ་གར་ལ་དེ་འདྲའི་དཀའ་ངལ་འཕྲད། བྱས་ཙང་ད་དེ་དུས་ད་ང་ཚོ་ངའི་ཉལ་ས་དེ་ནད་པ་ཉལ་ས་དེ་ང་རང་ཉལ་ཁྲི་དེ་འཁྲིས་ལ་ད་དཀྱིལ་མ་དེ་ལ་བཅད་ཅིག་མ་གཏོགས་ཡོད་མ་རེད། ད་འགྱིག་ཤོག་འདྲ་བོ་ཅིག་མ་གཏོགས། ཕར་ཕྱོགས་དེ་ལ་བུད་མེད་ནད་པ་ཞིག་འདུག་སྙིང་རྗེ། མཚན་ནག་ངོ་ལ་སླེབས་སོང་། མཚན་སྔ་ལ་སྐད་བརྒྱབ་སོང་། མཚན་སྔ་སྐད་བརྒྱབ་སོང་། ཨ་རོ་ཟེར་ད་པད་ཨོ་རོ་འདི་ཟེར་ནས་པད་མོས་སྐད་རེ་རེ་རྒྱག་དུས་ང་གཉིད་སྐྱིད་པོ་དེ་གཉིད་དཀྲོག་ཡོང་ངེས་སུ་རེད་བྱས། ཨ་ནི་ང་གཉིད་ཁོ་རང་ཁུག་གི་མི་འདུག་དགོང་དག་ཨ་ནི་དེ་དུས་ངས་སྐད་ཆ་དྲིས་པ་ཡིན། ཨེམ་ཆི་ཟེར་བ་ད་ནར་སི་ལབ་རོ། སྨན་ཞབས། ད་ང་ཚོ་སྨན་ཁང་དུ་ཟེར་ན་ཁོང་ཚོ་སི་སི་ཊར་ཡིན་ནས་ཞིག་ལབ་གི་འདུག་ནམ་རྒྱུན་ང་ཚོ་རྒྱུན་ལྡན་ནར་སི་ལབ་གི་ཡོད་རེད་བ། སི་སི་ཊར་ལ་ངས་མོ་ལ་ཡ་སྐད་ཆ་དྲིས། ག་རེ་ངའི་འཁྲིས་ནད་པ་དེ་སྐད་ཞེ་པོ་རྒྱག་གི་འདུག་ག་རེ་བྱས་རེད་ཟེར་སྐད་ཆ་དྲིས་དུས། ད་འདི་ལ་ཡ་ན་ཟུག་བཅག་ཡ་གི་ཟུག་བཅག་གི་སྨན་དེ་འདྲ་རྒྱག་ཡ་ཡོད་མ་རེད་པས་ཟེར་སྐད་ཆ་དྲིས་ཡིན་པ། ཟུག་བཅག་སྨན་རྒྱག་པ་ཡིན་ད་དུང་ཨར་བཏིང་གི་ཡོད་མ་རེད་ཟེར། ད་འདི་ལ་ན་ཟུག་ཆེན་པོ་རེད་ཟེར། ཨ་ནི་ངས་ག་རེ་རེད་ན་ཚ་ག་རེ་རེད་ཟེར་སྐད་ཆ་དྲིས་དུས་ཙམ་པ་ལ་ཨིན་ཇི་གི་ཚིག་ལ་འདི་བེད་སྤྱོད་བཏང་སོང་། མིས་ཀ་རེཇ། སྤུ་གུ་ཁོག་པ་ནང་ཤོར་འགྲོ་ཡ་ཅིག་འདུག་འོ་དེ་རེད་ཟེར། ད་བུ་མོ་དེ་ལ་སྙིང་རྗེ། ད་སྤུ་གུ་ཁོག་པ་ནང་ཤོར་སོང་ན་ནི་དཔེ་ན་ཟུག་ཆེན་པོ་ཡོད་ཟེར་བ། འོ་ད་དེ་འདྲའི་གི་དཔེ་ད་མཚན་སྔ་སྐད་རྒྱབ་སོང་ད་སྙིང་རྗེ་ད། འོ་དེ་འདྲའི་རེད་ད། དཔེ་ད་སེམས་ནང་དངངས་སྐྲག་སྐྱེ་ཡ་འདྲ་བོ་རེད་ཤག་བྱས་ཙང་ཧ་ལས་རེད་ད། དེ་ཚོ་ནད་པ་དེ་ཚོ་ང་ཚོ་སྨན་ཁང་ནང་འགྲོ་ནས། ཨ་ནི་ཧ་གོ་དང་ཆོས་ཉམས་ལེན། སྔོན་མ་ང་ཆུང་ཆུང་སྒང་ལ་ངའི་རྒན་གྱིས་གསུང་མྱོང་ཡོད། ད་རིང་ང་ཆོས་ཡག་ཤོས་དེ་སྨན་ཁང་ནང་བསྡད་ནས་བྱུང་སོང་ཟེར་རྒན་གྱིས་དེ་འདྲ་གསུང་མྱོང་ཡོད། བྱས་ཙང་སྨན་ཁང་ནང་བསྡད་དུས་ནམ་རྒྱུན་ཅིག་སྡུག་བསྔལ་མང་པོ་ཅིག་བསམ་གྱི་ཡོད་རེད་དེ། སྒོམ་རྒྱབ་བསྡད་དུས་ཅིག་སོ་སོ་ཅིག་བསམ་པ་ཙམ་མ་གཏོགས་དངོས་སུ་མྱོང་ཡོད་མ་རེད། མཐོང་ཡོད་མ་རེད། ད་སྨན་ཁང་ནང་བཞུགས་པའི་སྐབས་ལ་རྒན་གྱིས་མང་པོ་ཞེ་པོ་ཅིག་གཟིགས་ཡིན་ཟེར་བ། ཨ་ནི་སོ་སོ་སྒོམ་རྒྱབ་དུས་བསམ་བློ་བཏང་ཡ་ལ་ཁྱད་པར་ཞེ་པོ་ཅིག་ཡོང་གི་ཡོད་ཟེར་བ། ད་རིང་ང་སྨན་ཁང་ནང་བསྡད་ནས་ཆོས་དེ་ཡག་པོ་ཞེ་པོ་བྱུང་སོང་ཟེར་སྔོན་མ་རྒན་གྱིས་དེ་འདྲ་གསུང་མྱོང་ཡོད། འོ་ད་ག་རང་རེད་འདུག་དངོས་གནས་དྲང་གནས་རེད་ཤག་ང་ཚོ་དེ་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དཔེར་ན་ང་རང་ཚོ་ཆོས་བཤད་མཁན་མང་པོ་ཅིག་སྐྱིད་པོ་རྒྱག་པ་ཞིག་བསྡད་ཀྱི་ཡོད་རེད་བ། བླ་མ་དང་རིན་པོ་ཆེ་དང་ཅི་ཅི་ཅི་ལ་ཁ་བྱས་ནས་དཔེ་རྫིག་པོ་བྱས་བསྡད། ཨ་ནི་དཀའ་ངལ་དང་སྡུག་བསྔལ་ཞེ་དྲག་མྱོང་མྱོང་ཡོད་མ་རེད་བ། ད་ཆོས་བཤད་ཡ་དེ་དཔེ་ཆ་ནང་ཡོད་དེ་མ་བཤད་བཞག་རེད་མ་གཏོགས་སོ་སོས་དངོས་སུ་མྱོང་ཡོད་རེད་ཟེར་ན་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་བ། མྱོང་མྱོང་ཡོད་མ་རེད་བ། ཨ་ནི་བཤད་བཞག་རྒྱུ་དེ་ད་ཁོ་ཅིག་ལམ་དང་ལུགས་སྲོལ་བཟོ་འདྲ་ཆགས་འགྲོ་རེད་མ་གཏོགས་དངོས་གནས་དྲང་གནས་མྱོང་མྱོང་ཡོད་མ་རེད་བ། འོ་ད་འདིར་ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་ནད་པ་ཇི་སྙེད་པ། ད་ལུས་དང་སེམས་ཀྱི་ན་ཚ་ག་འདྲས་ར་བརྗོད་པ་ཡིན་ན་ཕྱོགས་ཀུན་ལ་ཡ། ཕྱོགས་རྣམས་ཀུན་ཟེར་ཏེ་ད་ཕྱོགས་བཅུ་ན་བཞུགས་པའི་སེམས་ཅན་གྱི་ལུས་ཀྱི་ན་ཚ་དང་སེམས་ཀྱི་ན་ཚ་སྡུག་བསྔལ་ག་འདྲས་ར་བརྗོད་ན་ལུས་ཀྱི་སྡུག་བསྔལ་དང་སེམས་ལ་ན་ཚ་ལ་སོགས་པ་ག་འདྲས་ར་བརྗོད་པ་ཡིན་ན་ཡང་། ཇི་སྙེད་ཟེར་ཏེ་གྲངས་ཀ་སྐད་ཞིག་ཡོད་རེད་བ། གྲངས་མང་ཉུང་ག་ཚོད་ར་བརྗོད་པ་ཡིན་ན། དེ་དག་བདག་གིས་ཨ་ནི་དགེ་བ་བསགས་པའི་བསོད་ནམས་ག་རེ་ར་བརྗོད་ན་བསོད་ནམས་འདི་གིས་ལུས་ལ་ཡང་བདེ་བ་དང་སེམས་ལ་དགའ་བ། ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་བསལ་ནས། ན་ཚ་འདི་གི་ཐམས་ཅད་མེད་པར་བཟོས་ནས་ལུས་བདེ་བ་དང་སེམས་དགའ་བ་རྒྱ་མཚོ་ནང་བཞིན་ཐོབ་པར་ཤོག་ཅེས་གསུངས། ད་རྒྱ་མཚོ་ཟེར་ཆེན་པོ་རེད་བ། དེ་ལ་དཔེ་བཞག་ད་ལུས་ལ་ཡང་བདེ་བ་ཆེན་པོ་དང་སེམས་ལ་དགའ་བ་ཆེན་པོ་ཅིག་ཐོབ་པར་ཤོག་ཟེར་ནས་ད་སྨོན་ལམ་འདི་བསྐྱོན་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་ལྟར་འཁོར་བ་ཇི་སྲིད་དུ། ནམ་ཡང་བདེ་ལས་ཉམས་མ་གྱུར། འགྲོ་བའི་བླ་ན་མེད་པ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག་ཅེས་གསུངས་པ། ད་སེམས་ཅན་དེ་དག་ཨ་ནི་འཁོར་བ་ནང་ལོགས་ལ་ཇི་སྲིད་དུ་གནས་པ་དེ་སྲིད་དུ་དུས་ནམ་ཡང་ཨ་ནི་ག་ལ་བ་རེད། འཇིག་རྟེན་གྱི་བདེ་བ་ཡིན་ན་འདྲ་འདུག་ར། འཁོར་བའི་བདེ་བ་ག་རེ་ཡིན་ན་ཡང་དེ་ནས་མ་ཉམས་པར་ཤོག་ཅེས་སྨོན་ལམ་རྒྱབ་པ་དང་། དེ་ལྟར་འཁོར་བ་ཇི་སྲིད་ནམ་ཡང་བདེ་ལས་ཉམས་མ་གྱུར། འགྲོ་བའི་བླ་ན་མེད་པ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག་འགྲོ་བ་འདི་གའི་དེ་གནས་སྐབས་འཁོར་བའི་བདེ་བ་ལས་མ་ཉམས་ནས་འཁོར་བའི་བདེ་བ་འདི་གའི་དེ་མྱོང་ཐུབ་པ་མ་ཟད། ཨ་ནི་ཕུགས་ལ་ཡང་བདེ་བ་ཆེན་པོ་ཟེར་བ་ར། འཁོར་བའི་བདེ་བ་ལས་ལྷག་པ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ལབ་ཡ་དེ་བདེ་བ་མཐར་ཐུག་འདི་རེད། དེ་འདྲའི་གི་བདེ་བ་འདི་ཨ་ནི་ཐོབ་པར་ཤོག་འགྲོ་བའི་བླ་ན་མེད་པ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག་བདེ་བ་རྒྱུན་མ་ཆད་པ་ཡོང་བསྡད་ཡ་གི་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་འདི་ད་ཐོབ་པར་ཤོག་ཞེས་གསུངས་ཡོད་པ་འདྲ། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་ནས་མར་དངོས་སུ་ངན་འགྲོ་གི་སྡུག་བསྔལ་སྐོར་ལ། ངན་འགྲོ་སེམས་ཅན་དམིགས་བསལ་གྱི་དམྱལ་བ་པ་ཆེད་དུ་ལ་ཡང་བསྔོ་བ་གནང་རེད། དམྱལ་བ་པ་ཟེར་བ་རེད། ད་ངན་འགྲོ་དམྱལ་བ་དང་ད་ཡི་དྭགས་དང་དུད་འགྲོ་དེ་ཚོ་བང་བྱས་ནས་ཁོ་རང་ཚོ་ཆེད་དུ་ལ་ཡང་བསྔོ་བ་དེ་གནང་བ་རེད་ཞུ་ཡ་ཡིན། དེ་རིང་ངས་མཚམས་འདི་དེ་ལ་བཞག་ཨ་ནི་ཡང་རྗེས་མ་སང་ཉིན་དེ་བ་ལ་ཡང་མུ་མཐུད་ནས་མར་དེ་ནས་མར་འདུག་སེ་མར་ཞུ་གི་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཡིན། གང་ལྟར་བསྔོ་བའི་ལེའུ་འདི་ཉི་མ་གསུམ་བཞི་ཅིག་ནང་ལ་ཕལ་ཆེར་ཚར་འགྲོ་གི་རེད། འདི་ཚར་སོང་ན་ཨ་ནི་ད་དུས་ཚོད་ཀྱིས་ལྕོགས་ན་ཨ་ནི་ང་ཚོ་ག་ལེ་ག་ལེ་ཤེས་རབ་ཀྱི་ལེའུ་དེ་མར་ཨ་ནི་འགྲེལ་བཤད་རྒྱག་གི་རྒྱག་གི་བྱེད་འོ་འདུག་སེ་བྱེད་ཐུབ་ཡ་གི་ད་འབད་བརྩོན་བྱེད་ཀྱི་ཡིན། འདུག་སེ་ཡིན། ད་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།